རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་རྒྱུའི་དུས་ཚོད་འདི་ཆགས་ཀྱི་ཡོད་རེད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་སྤྱི་ཁྱབ་འོས་བསྡུ་འགན་འཛིན་གྱི་ལས་ཁུར་དམ་འབུལ་ཞུས་གནང་ཡོད་པའི་སྐོར་དང་། དེ་བཞིན་གཞས་པ་དཔལ་ལྡན་ལགས་གློད་གྲོལ་བཏང་ཡོད་པའི་སྐོར་སོགས་དང་གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་ད་རེས་ཀྱི་གསར་འགྱུར་ཐོག་མ་དེ་དེ་རིང་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་སྤྱི་ཁྱབ་འོས་བསྡུ་འགན་འཛིན་གྱི་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། སྤྱི་ཟུར་བློ་བཟང་ཡེ་ཤེས་ལགས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འདེམས་ཐོན་བྱུང་བ་བཞིན། ཟླ་བ་འདིའི་ཚེས་7ཉིན་བཅའ་ཁྲིམས་དགོངས་དོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་ལས་ཁུར་དམ་བཅའ་ཕུལ་གནང་སོང་། ལས་ཁུར་དམ་བཅའ་ཕུལ་བའི་རྗེས་སུ་གསར་འགོད་པས་ཁོང་ལ་ཁོང་གིས་དེ་སྔ་སྤྱི་འཐུས་དང་ས་གནས་འགོ་འཛིན་གྱི་ལས་ཁུར་སྣ་ཚོགས་ཤིག་བཞེས་མྱོང་ཡོད་པ་ལས་མ་འདྲ་བར། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་འགན་དེ་ལྗིད་པོ་ཡོད་པ་དེར་འགན་འཁུར་གྲ་སྒྲིག་གང་ཡོད་མེད་སྐོར་བཅར་འདྲི་ཞུས་པར། ད་དམངས་གཙོའི་ལམ་ལུགས་ནང་ལོགས་ལ་ཡང་ད་ད་ལྟའི་ཅིག་འོས་བསྡུ་འདི་ད་ཆ་ཤས་ཆེ་ཤོས་བྱས་པ་ཞིག་འགན་ཆེ་ཤོས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་འདྲ་བོ་བྱས་ན་ད་རེས་འོས་བསྡུ་འགན་འཛིན་དེ་ལ་ཡང་འགན་སླེབས་པ་དེ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཞུས་བསྡད་ཡོད། ཨ་ནི་ང་རང་ངོས་ནས་ནས་ད་རེས་དམ་བཅའ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་ནུས་པ་གང་སྤུངས་སྤུངས་ཅིག་བྱེད་ཡ་གི་འཆར་གཞི་ཡོད། དམ་བཅའ་ཕུལ་ཡིན་ཞུ་ཡ་ཡིན། ད་མ་འོངས་པ་ཕྱག་ལས་ག་འདྲ་གནང་དགོས་མིན་འདི་ད་ད་ལྟ་ང་འདྲ་བོ་བྱས་ན་འོས་བསྡུ་འདི་སྒང་ལ་ཡང་ད་ཐེངས་མ་དང་པོ་འདྲ་བོ་ཞིག་འདུག་ཆགས་བསྡད་ཡོད་རེད། ག་ལ་ག་ཙམ་ཅིག་གནས་ཚུལ་མགོ་ཚོས་ཀྱི་ཡོད་རེད། དེ་ཡིན་ནའི་ད་ཞིབ་ཕྲ་ཨ་ནི་བཅའ་ཁྲིམས་ལ་བསྐུར་བའི་འགན་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནས་གཏན་ལ་ཕབ་པའི་འོས་བསྡུ་གི་སྒྲིག་གཞི་ཁག་དེ་ཚོ་བསྐྱར་ཀློག་བྱས། ཨ་ནི་རྒན་པ་ཚོ་ནས་ལམ་སྟོན་ཞུ་ཡ་རེད། ཨ་ནི་ད་ལྟའི་ཆ་ལ་འགྱུར་བ་ག་རེ་ག་རེ་འགྲོ་འདུག་མ་འོངས་པ་ཨ་ནི་ཅིག་ཚད་ལྡན་གྱི་འོས་བསྡུ་ཡོང་ཡ་ལ་ཡ་ཨ་ནི་ག་རེ་ག་རེ་འགན་ཡོང་གི་འདུག་ཨ་ནི་མང་ཚོགས་ནས་ཆ་ཤས་ལེན་ཡ་རེད། ཨ་ནི་འོས་བསྡུ་དབུས་གཅིག་པོ་མ་རེད། ས་གནས་འོས་བསྡུ་ལྷན་ཁང་ཁག་ཡོད་རེད། འདི་ཚོ་ལ་ཡང་འབྲེལ་བ་མུ་མཐུད་ནས་གནང་ཡ་དང་ཨ་ནི་ཚགས་ཚུད་ཡོང་ཡ་ལ་ཡ་སོ་སོ་ངོས་ནས་ཅིག་དམ་བཅའ་བརྟན་པོ་ཡིན་ཞུ་ཡ་ཡིན། དབུས་འོས་བསྡུ་ལས་ཁང་གི་འགན་དབང་ནི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་4པའི་ནང་གསལ་ལྟར། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འཐུས་མི་དང་ཚོགས་གཙོ་ཚོགས་གཞོན། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས། ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་། ས་གནས་རང་བདེན་ཚོགས་ཆུང་གི་འོས་བསྡུ་དང་ལས་དོན་གལ་ཆེའི་མང་མོས་འོས་བསྡུ་བཅས་ཀྱིས་མཚོན། འཆར་འཕར་གཞུང་འབྲེལ་འོས་བསྡུའི་ལས་དོན་ཐམས་ཅད་ལ་ཁྱབ་པ་ཡིན་ཞེས་གསལ་བའི་དགོངས་དོན་གྱིས་འགན་དབང་ཆ་ཚང་ཡོད་པ་རེད། སྐབས་དེར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་ནས་ཀྱང་ལས་ཁུར་དམ་བཅའ་ཕུལ་གནང་ཡོད་པ་རེད། དེ་བཞིན་བོད་ནང་གི་གནས་ཚུལ་དང་འབྲེལ་གཞས་པ་ན་གཞོན་མགོ་ལོག་དཔལ་ལྡན་ལགས་རྒྱ་ནག་གི་ཉེས་འཛུགས་འོག་ལོ་3གྱི་བཙོན་འཇུག་བྱས་ཀྱང་ཉིན་ཤས་གོང་དུ་ཁོང་གློད་གྲོལ་བཏང་ཡོད་པའི་སྐོར་ལ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་གསལ་བཤད་ཅི་ཡང་མེད་པའི་སྒོ་ནས་འཛིན་བཟུང་གིས། དུས་ཡུན་གང་འཚམ་འགོར་རྗེས་ལོ་སྔོན་མའི་ཕྱི་ཟླ་11ནང་བོད་རིགས་ན་གཞོན་གླུ་བ་མགོ་ལོག་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་ཞིག་བླངས་ཡོད་ཚུལ་ལ་ཁ་གཡར་ནས་གསང་བའི་ངང་མི་ལོ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་ཡོད་ཀྱང་། ཉིན་ཤས་གོང་ཁོང་བཙོན་འཇུག་དུས་ཡུན་མ་ཚང་སྔོན་ལ་གློད་གྲོལ་བཏང་ཡོད་པའི་སྐོར་ལ། མིང་ངེས་གསལ་བརྗོད་འདོད་མེད་མཁན་གྱི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། མགོ་ལོག་གི་གླུ་བ་དཔལ་ལྡན་དེ་ཡང་ཟ་བཙོན་འཇུག་བྱས་ནས་དེ་ན་ནིང་གི་ཕྱི་ཟླ་11གི་ནང་དེ་ལོ་3གྱི་ཁྲིམས་ཐག་བཅད་བཞག་ཡོད་རེད། ཡིན་ན་ཡང་ཕྱི་ཟླ་9པ་གི་ཚེས་པ་25གི་ཉིན་མོ་ནང་མི་ད་ལྟ་ཆ་བརྡ་ལན་གང་ཡང་མ་སྤྲད་པའི་ཐོག་ནས་ཕྱིར་ར་གློད་གྲོལ་བཏང་ཡོད་གི་ཟེར་གྱི་འདུག་མོ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། མགོ་ལོག་པདྨ་རྫོང་བདུན་མདའ་ཡུལ་ཚོ་ཡོ་སྟག་སྡེ་བ་ནས་ཡིན་པའི་ཡོངས་གྲགས་སུ་མགོ་ལོག་གླུ་བ་དཔལ་ལྡན་ལགས་རྒྱ་ནག་གཞུང་གིས་ནང་མིར་བརྡ་ལན་གང་ཡང་མ་སྤྲད་པར། གསང་བའི་ཐོག་ནས་ཟླ་སྔོན་མའི་ཕྱི་ཚེས་25ཉིན་གློད་གྲོལ་བྱས་འདུག་ལ། ཡིན་ན་ཡང་ཉེས་འཛུགས་ཀྱི་བཙོན་འཇུག་དུས་ཡུན་མ་ཚང་སྔོན་ལ་གློ་བུར་དུ་གློད་གྲོལ་གཏོང་དགོས་དོན་ལ་གསལ་ཁ་གང་ཡང་མི་འདུག་ཁོང་ད་ལྟ་གློད་གྲོལ་འོག་ཡོད་ནའང་ད་དུང་མུ་མཐུད་དུ་ལྟ་རྟོག་ནན་མོ་འོག་ཡོད་པ་མ་ཟད། གོ་ཐོས་ལ་མ་འོངས་པར་གླུ་བ་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་དབྱངས་ལེན་མི་ཆོག་པའི་བཙན་བཀའ་བཏང་ཡོད་འདུག་ལ། ལྷག་པར་དུ་ད་ལྟའི་ཆར་ཡིན་ནའང་ཁོང་གི་སྐོར་གྱི་གནས་ཚུལ་ཕྱི་བསྒྲགས་ལ་དོ་དམ་ནན་མོ་བྱེད་ཀྱིན་པ་མ་ཟད། འགྲོ་འདུག་སྤྱོད་གསུམ་དང་ཡང་ན་སྡེ་མི་གྲོགས་མཆེད་སོགས་ལ་ཐུག་འཕྲད་ཀྱང་བྱེད་དཀའ་བའི་གནས་སྟངས་འོག་ཡོད་འདུག་ལ། འདི་ལྟར་ཕར་བལྟས་ཚོད་ལ་གླུ་བ་དཔལ་ལྡན་ལགས་ཀྱི་སྐུ་གཟུགས་ལ་སྐྱོན་ཆེན་པོ་མི་འདུག་བསམ་པ་ཞིག་རེད་མོད། ཞིབ་ཕྲ་བྱས་ནས་ཁོང་དང་ནང་མི་སོགས་ལ་འདྲི་རྒྱུར། ང་ཚོ་ས་གནས་ཀྱི་མི་ཡིན་ནའང་དམ་དྲག་གི་དབང་གིས་དཀའ་ངལ་ཡོད་པ་དང་། གཞི་རྩའི་ཆ་ནས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་དོགས་གཞིའི་འོག་ཉེས་མེད་ཉེས་འགེལ་བྱས་ནས་ཁྲིམས་ལ་འགྲོ་མྱོང་མཁན་ཕལ་ཆེ་བ། བཙོན་འཇུག་དུས་ཡུན་མ་ཚང་སྔོན་ལ་གློད་གྲོལ་བཏང་བ་ནི་ཡག་ལྟས་ཤིག་གཏན་ནས་མིན་པ་ཚང་མས་ཤེས་གསལ་ལྟར་ཡིན་པས། རྗེས་ཕྱོགས་གནས་ཚུལ་ཅི་བྱུང་ཐེ་ཚོམ་རེད་ལ། དམིགས་བསལ་ཕྱི་ལོ་2022ལོར་སྨིན་ཐང་གསེར་མོ་མཚོ་གིས་གཙོ་སྒྲུབ་བྱས་པའི་རྡུང་ལེན་འགྲན་བསྡུར་ཁྲོད་ཁོང་ལ་ཨང་རིམ་དྲུག་པའི་བྱ་དགའ་ཐོབ་ཡོད་པ་རེད་ལ། དེང་སྐབས་རྒྱ་ནག་ནང་ཆེས་དར་ཁྱབ་ཆེ་བའི་རྒྱ་སྐད་དུ་快书དང་བོད་སྐད་དུ་མགྱོགས་འཕྲིན་ཞེས་མི་སྒེར་གྱི་ཐད་གཏོང་གི་ལམ་ན་གླུ་བ་དཔལ་ལྡན་ལ་དོ་ཁུར་བྱེད་མཁན་མི་གྲངས་ཁྲི་དགུ་ལྷག་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཡང་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གནས་ཚུལ་ཞིག་ལ། ཉེ་ཆར་སྲིད་སྐྱོང་མཆོག་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་དང་ཨུ་ཏར་ཁཱན་ནང་འཚམས་གཟིགས་གྲུབ་པའི་རྗེས་སུ། རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པའི་སྐོར་ལ། བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་གནང་བའི་གནས་ཚུལ་ལ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདས་པའི་ཉིན་གྲངས་10་དེའི་རིང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་དང་ཨུ་ཏར་ཁཱན་མངའ་སྡེ་གཉིས་ནང་དུ་རྟེན་གཞི་བྱས་པའི་བོད་པའི་གཞིས་ཆགས་དང་ཁ་ཐོར་ས་གནས་ཁག་ཅིག་ཏུ་འཚམས་གཟིགས་བསྐྱངས་པའི་ཁྲོད། སྲིད་སྐྱོང་མཆོག་ནས་ཨུ་ཏར་ཁཱན་མངའ་སྡེ་གཞུང་གི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་། སྤྱི་ཁྱབ་དྲུང་ཆེ་ཆེན་མོ་ལྕམ་རཱ་དྷ་ར་དུ་རི་མཆོག་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་པ་དང་། སྲིད་སྐྱོང་མཆོག་ནས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་ཁྲོད། སྤྱིར་ལྡེ་ར་ལྡུན་མངའ་ཁུལ་གྱི་བོད་མིའི་གནས་སྟངས་དེ་བོད་མིའི་གཞིས་ཆགས་གཞན་ལས་གནས་སྟངས་གང་འཚམ་ཡག་པ་ཡོད་ནའང་། ས་གནས་འགའ་ཞིག་གི་ས་ཆ་དཀའ་རྙོག་འོག་ཡོད་སྟབས། དཀའ་ངལ་སེལ་ཐབས་གནང་མུས་ཡིན་པ་གསུངས་གནང་གི་འདུག། དེ་ནས་དཀའ་ངལ་ཆེ་ཤོས་དེ་ཁ་སང་བཀའ་ཤག་ནང་གསལ་བཤད་ཞུས་པ་ནང་བཞིན་བྱས་ནས། ད་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ས་ཆའི་བདག་དབང་དེ་གའི་ཚང་མ་ལོ་ཁྲིམས་མཐུན་ག་ཚོད་བཟོ་ཐུབ་ཐུབ་དེ་སྒང་ལ་ཡ་བྱས་རྗེས། ད་ས་ཆ་ཆེ་ཆུང་མེད་པ། ད་ལྟ་དཀའ་ངལ་ཡོད་ཚང་མ་ལོ་རེ་རེ་རེ་བྱས་ནས་བལྟས་པ་ཡིན། ཨ་ནི་མང་ཚོགས་ཀྱི་བདེ་སྡུག་ད་ཅིག་ཉམ་ཐག་དེ་འདྲ་ཞེ་དྲག་མི་འདུག། འདས་པའི་ཉིན་ཤས་དེའི་ནང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཧི་མ་ཅལ་སིར་མུར་རྫོང་ཁོངས་པུར་ཝ་ལ་དང་སྤོན་ཊ་གཞིས་ཆགས་སུ་འཚམས་གཟིགས་ལེགས་གྲུབ་ཀྱིས། སྤྱི་ཟླ་9་པའི་ཚེས་28་ནས་ཁ་སང་བར་ཨུ་ཏར་ཁཱན་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་བོད་པའི་གཞིས་ཆགས་དང་སློབ་གྲྭ་ཁག་དེ་བཞིན་དགོན་སྡེ་ཁག་སོགས་སུ་ཆེད་ཕེབས་ཀྱིས་ས་གནས་བོད་མིའི་བདེ་སྡུག་གནས་སྟངས་རྒྱུས་ལོན་དང་། འབྲེལ་ཡོད་རྒྱ་གར་གཞུང་གི་དཔོན་རིགས་སོགས་དང་མཇལ་འཕྲད་གནང་འདུག། དེ་རིང་སྤྱི་ཟླ་10་པའི་ཚེས་4་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཕེབས་ཐོན་གྱིས་རིམ་པས་ཡུ་རོབ་རྒྱལ་ཁབ་ཁག་ཅིག་ཏུ་འཚམས་གཟིགས་གནང་གི་འདུག། ཡང་གོང་གི་གནས་ཚུལ་དང་འབྲེལ། སྲིད་སྐྱོང་མཆོག་དེ་རིང་སུད་སིར་ཕེབས་འབྱོར་གྱིས་མཛད་བྲེལ་ཁག་ཅིག་གྲུབ་པའི་རྗེས་སུ། ནེ་དར་ལེན་དང་དེ་བཞིན་པ་ར་དུ་ཚོགས་གཏན་འཁེལ་བའི་Forum་2000་ཞེས་པའི་ཚོགས་འདུའི་ནང་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག། གཞན་ཡང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ནང་། ཨ་རིའི་ནཱ་ས་ཚན་རིག་ཞིབ་འཇུག་ལྟེ་གནས་ཁང་གིས་རིང་མིན་ཉི་མའི་ཁྱིམ་རྒྱུད་ཀྱི་ཁོངས་སུ་གཏོགས་པའི་གཟའ་སྐར་སྤེན་པའི་འཁོར་ཐིག་ནང་ཡོད་པའི་ཡུ་རོ་པ་ཞེས་པའི་ཟླ་བའི་ཐོག་ཏུ་ཆུ་དང་སྲོག་ཆགས་ཡོད་མེད་འཚོལ་ཞིབ་ཀྱི་མིས་བཟོས་སྲུང་སྐར་ཞིག་བཏང་འཆར་ཡོད་པ་རེད་འདུག། སའི་གོ་ལ་ནས་རྒྱང་ཐག་ཀི་ལོ་མི་ཊར་ཐེར་འབུམ་གཅིག་དང་ཚེག་བརྒྱད་སར་ཡོད་པའི་ཉི་མའི་ཁྱིམ་རྒྱུད་ཀྱི་གཟའ་སྐར་སྤེན་པའམ། ཇུ་པི་ཊར་གྱི་ཟླ་བ་ཡུ་རོ་པ་ཞེས་པ་དེའི་ས་གཞི་ཡོངས་རྫོགས་འཁྱགས་རོམ་གྱིས་བཏུམས་ཡོད་པར་བརྟེན། ཚན་རིག་པས་འཁྱགས་རོམ་དེའི་འོག་ཏུ་ཆུ་དང་ཚེ་སྲོག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཟླ་བ་དེའི་ཐོག་ཆུ་དང་ཚེ་སྲོག་ཡོད་མིན་ཞིབ་འཇུག་ཆེད། ཨ་རིའི་ནཱ་ས་ཚན་རིག་ཞིབ་འཇུག་བསྟི་གནས་ཁང་གིས་བར་སྣང་རྟོག་ཞིབ་ཚོད་ལེན་ཡོ་ཆས་ཡུ་རོ་པ་ཁི་ལི་པར་ཞེས་པ་ཞིག་ཕྱི་ལོ་2013་ཙམ་ནས་བཟོ་སྐྲུན་འགོ་འཛུགས་བྱས་ཡོད་པ་དེ། རིང་མིན་ཟླ་བ་འདིའི་ཚེས་12་ཉིན་ཧྥ་ལོ་རི་ཌ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཁེ་ནེ་ཌི་བར་སྣང་ས་ཚུགས་ནས་སི་པེ་སི་ཨེག་སི་ཡིས་བཟོ་སྐྲུན་བྱས་པའི་གཟའ་སྐར་གཉིས་ཀྱི་བར་ལ་འགྲིམ་འགྲུལ་བྱེད་མཁན་གྱི་མེ་ཤུགས་འཕུར་མདེལ་ཧྥལ་ཀོན་ཧེ་ཝི་བརྒྱུད་སའི་གོ་ལ་ནས་ཇུ་པི་ཊར་གྱི་འཁོར་ལམ་དུ་དངོས་སུ་གཏོང་རྒྱུ་ཡིན་འདུག་ཅིང་། གལ་ཏེ་ད་རེས་ཀྱི་མེ་ཤུགས་འཕུར་མདེལ་དེ་ལ་སྐྱོན་ཆག་མ་བྱུང་ཚེ། བར་སྣང་རྟོག་ཞིབ་ཚོད་ལེན་ཡོ་ཆས་ཡུ་རོ་པ་ཁི་ལི་པར་ཞེས་པ་དེ་ཕྱི་ལོ་2030་ཟླ་བ་4་པའི་ནང་ཇུ་པི་ཊར་གྱི་འཁོར་ལམ་དུ་སླེབས་ཀྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ད་ལྟའི་བར་སྣང་རྟོག་ཞིབ་ཚོད་ལེན་ཡོ་ཆས་ཡུ་རོ་པ་ཁི་ལི་པར་ཞེས་པ་འདི་ནི་ནཱ་ས་ཚན་རིག་ཞིབ་འཇུག་བསྟི་གནས་ཁང་གིས་ད་བར་གཟའ་སྐར་གཉིས་ཀྱི་བར་ལ་རྟོག་ཞིབ་ཆེད་དུ་གཏོང་རྒྱུའི་མིས་བཟོས་སྲུང་སྐར་ཆེ་ཤོས་དེ་ཡང་ཡིན་པ་རེད་འདུག། ད་འོ་ན་རྒྱང་ཐག་ཤིན་ཏུ་རིང་བའི་གཟའ་སྐར་འདིའི་ཐོག་ཏུ་མིས་བཟོས་སྲུང་སྐར་འདི་ལྟ་བུ་ཞིག་གཏོང་དགོས་པའི་རྒྱུ་མཚན་གང་ཡིན་ནམ། སྲུང་སྐར་འདིའི་ཐོག་ནས་ཡུ་རོ་པ་ཞེས་པའི་ཟླ་བ་དེའི་འཁྱགས་རོམ་གྱི་འོག་ཏུ་ཡོད་པའི་རྒྱ་མཚོ་དེའི་ནང་སྐྱེ་ལྡན་སྲོག་ཆགས་གནས་ཡོད་མིན་དང་། ཟླ་བ་དེའི་གྲུབ་ཆ་དང་ས་ཁམས་ལ་རྟོག་ཞིབ་བྱ་རྒྱུ་དེ་ཡིན་པ་རེད། མ་ཟད་ང་ཚོའི་སའི་གོ་ལ་འདི་ལས་བརྒལ་བའི་ཉི་མའི་ཁྱིམ་རྒྱུད་ཀྱི་གོ་ལ་གཞན་ཐོག་ཏུ་ཚེ་སྲོག་གནས་ཐུབ་དང་མི་ཐུབ་སྐོར་ལ་ཞིབ་ཕྲའི་ཞིབ་འཇུག་ཆེད་དུའང་ཡིན་པ་རེད། དེ་དང་ཕྱོགས་མཚུངས་བར་སྣང་རྟོག་ཞིབ་ཚོད་ལེན་ཡོ་ཆས་དེས་ཡུ་རོ་པ་ཞེས་པའི་ཟླ་བའི་འཁོར་ལམ་དེར་ཁྱོན་བསྡོམས་སྐོར་བ་ཐེངས་50་ཙམ་བསྐོར་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་ཚན་རིག་པ་ཚོས་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ནི། གཟའ་སྐར་ཇུ་པི་ཊར་གྱི་འཐེན་ཤུགས་དང་གཟའ་སྐར་དེ་ལས་འཕྲོས་པའི་ཤིན་ཏུ་ཉེན་ཚབས་ཆེ་བའི་འོད་རླབས་དེས་མིས་བཟོས་སྲུང་སྐར་ཡུ་རོ་པ་ཁི་ལི་པར་དེའི་འཆར་གཞི་ལྟར་ལམ་ལྷོང་ཡོང་བར་འགོག་རྐྱེན་བཟོ་སྲིད་པ་དེ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་འདི་དང་ཕྱོགས་མཚུངས་གསར་འགྱུར་སྙིང་བསྡུས་གཞན་ཁག་ཅིག་ཞུ་རྒྱུ། བལ་ཡུལ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་དང་བསྟུན་ནས་ཆུ་ལོག་གི་གོད་ཆག་ཕོག་པ་རྣམས་ལ་རོགས་སྐྱོར་གནང་བཞིན་ཡོད་པ་རེད་འདུག། ཡང་ཉེ་ཆར་གོ་པལ་པུར་དུ་འཚོགས་གནང་བའི་ཧི་མ་ཅལ་ཁུལ་གྱི་སློབ་གྲྭ་ནང་ཁུལ་གྱི་རིགས་ལམ་འདུ་འཛོམས་ཆེན་པོ་འདི་བཞིན་སྤྱི་ཟླ་10་པའི་ཚེས་5་ཉིན་མཇུག་སྒྲིལ་གནང་ཡོད་པ་རེད། གཞན་ཡང་རྒྱ་གར་ལྷོ་ཕྱོགས་དང་ཨུ་ཏར་ཁཱན་མངའ་སྡེ། དེ་བཞིན་རྒྱ་གར་བྱང་ཤར་བཅས་ཀྱི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་འདི་སང་ཉིན་ཚེས་8་ནས་འགོ་འཛུགས་ཀྱིས་ཚེས་10་བར་འཚོགས་གནང་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།